སྔ་འགྱུར་རྙིང་མའི་ཕྱོགས་ནས་སྲོལ་རྒྱུན་ཡིག་ཆ་གཞིར་བཟུང་སྟེ་རེད་བ། ད་ལྟ་ང་ཚོ་ད་གྲྭ་ཚང་རང་ནས་བརྗོད་གཞི་ཞིག་གནང་ཡོད་རེད་བ། འོ་ད་འདིའི་ཐད་ལ་ཨ་ནི་འཛིན་མཚམས་ག་འདྲ་ག་འདྲ་བྱེད་དགོས་ཀྱི་རེད་ཟེར། ད་དང་པོ་དེ་ལ་འདི་ཞུ་ཡ་བྱེད། གཉིས་པ་དེ་ལ་ཨ་ནི་བརྗོད་གཞི་འདིའི་ཐད་ལ་ད་དེང་སང་དེང་རབས་ཀྱི་ཚིག་དོན་རིག་པ་གཞི་བཞག་བྱས་ནས། ད་ཚིག་དོན་རིག་པ་དེང་སང་ཕི་ལོ་ཇི་ཡ་ཟེར། ཕི་ལོ་ལོ་ཇི་ཡ་ཟེར་གསུང་གི་འདུག་བ། ད་འདི་གཞི་བཞག་བྱས་ནས་དགོངས་པ་བཞེས་ན། ཨ་ནི་བཞེས་ཕྱོགས་དེ་ད་ག་འདྲ་ཞིག་བཏང་དགོས་ས་རེད་ཟེར། ད་དོན་ཚན་གཉིས་པ་དེ་འདི་བྱས། འདི་ངས་ད་སྐར་མ་15་ནང་ལོགས་ཚར་ཨེ་ཐུབ་བྱས། ཨ་ནི་ད་གཙོ་སྐྱོང་རིན་པོ་ཆེ་ལ་ད་གལ་སྲིད་རྒྱུན་སྲིད་བྱུང་ན། ཁ་སང་རྒན་དཔལ་ལྡན་གྲགས་པ་མཆོག་ནས་དྲི་བ་གལ་ཆེན་པོ་ཁ་ཤས་གསུངས་གནང་སོང་བ་ལ། ད་འདི་ལ་དམིགས་བསལ་གྱི་རྫོགས་ཆེན་དང་འབྲེལ་ནས་གསུངས་བཏང་སོང་། ཕྱོགས་གཅིག་འདི་ང་ལ་འགན་ཡང་ཡོད་རེད། ད་ང་རྙིང་མའི་ཕྱོགས་ནས་ཡིན་མདོག་མདོག་འདྲ་རེད་བ་ལ། ཨ་ནི་གཉིས་ནས་ད་ངས་ཅིག་ཞེ་པོ་དེ་གས་ཤེས་ཀྱི་མ་རེད་དེ། ཡིན་ན་ཡང་ད་ལྟ་བར་དུ་ང་ད་ལྟ་འཇར་མན་ཧམ་བོག་གཙུག་ལག་མཐོ་སློབ་ཀྱི་ད་ལྟ་དགེ་རྒན་ཆེན་མོ་མཁས་དབང་རྡོ་རྗེ་དབང་ཕྱུག་གི་ལམ་སྟོན་འོག་ལ་བྱས་ནས་ཞིབ་འཇུག་བྱས་ནས་ལོ་7་འགྲོ་གི་ཡོད། ད་ལོ་རྫོགས་ཆེན་རང་གི་ཐོག་ལ། དེ་ཏོག་ཙམ་ངས་ཐུགས་སྨོན་གསོ་ཡ་རེད་ནས་ཅི་ཤེས་བསམ་ས། ཁ་སང་རྒན་ལགས་ཀྱིས་དཔེ་མི་སྲིད་ཀྱི་གལ་ཆེན་དོན་ཆེན་བྱས་ནས་གསུངས་གནང་སོང་རེད་བ། འོ་ད་འདི་བྱས། ད་དང་པོ་དེ་ལ་ད་ངས་འདུག་ཞུ་དེ། ད་བརྗོད་གཞི་འདི་ལ་ད་ང་ཚོ་བདེན་པའི་མཐོང་བ་འགྲེལ་བརྗོད་ཀྱི་སྟོང་ཉིད་རྟོགས་པའི་ཆོས་གཞི་བཞག་ཟེར་ཏེ། ད་ད་གི་སྔ་མ་དེ་ལ་ད་ནི་རྒན་ཡ་མ་རིན་ཆེན་ནས་གསུངས་ཚར་རེད། ད་འདི་དགེ་ལྡན་པའི་ཕྱོགས་ལ་སྤྲད་སྟངས་དེ་དེ་བཞིན་རེད་བ། ཨེ་ནི་རྙིང་མའི་ཕྱོགས་ལ་གོ་བ་ལེན་སྟངས་དེ་ཏོག་ཙམ་ཁ་ཁ་ཡོད་རེད་དེ། ད་འདི་འདྲ་གི་ཡོད་མ་རེད། ཏོག་ཙམ་ཁ་ཁ་རང་གསུང་གི་རེད། ད་འདི་ཡིན་པའི་རྒྱུ་མཚན་ལ་བརྟེན་ནས་འདི་ཕལ་ཆེར་ང་ཚོ་ས་དགེ་གཙང་ནས་ཚང་མ་ཡོངས་སུ་གྲགས་པ་རེད་རེད་བ། འཇམ་མགོན་མེས་པ་རིན་པོ་ཆེ་དང་དཔའ་རིས་པ་བློ་བཟང་རབ་གསལ་དང་སྤྲུལ་སྐུ་སྒྲ་དཀར་སྤྲུལ་སྐུ་ད་ཡིག་ཆ་ཚང་མ་མཇལ་ཡོད་ཅེས་དེ་འདྲ་ཆགས་བསྡད་ཡོད་རེད། ད་འདིའི་ཐད་ནས་གང་ལྟར་ཀྱང་སྐད་ཆ་ཅིག་མར་བཤད་འོང་དུས་ང་ཚོ་གཞི་ལམ་འབྲས་གསུམ་སྐད་ཆ་དེ་རང་བཞིན་བཤད་ཡོང་དགོས་ཆགས་ཀྱི་འདུག་གཞིའི་གནས་ལུགས་རིག་པ་གི་འཕེལ་རིམ་ཡང་བསམ་བློ་བཏང་དགོས་ཀྱི་འདུག་ལ། དེ་ག་ནང་བཞིན་ལམ་དང་འབྲས་བུ་ཡང་དེ་དེ་བཞིན་གྱི་དགོངས་པ་བཞེས་དགོས་ཐུག་གི་འདུག་རེད་བ། དེ་ནས་ད་འདུག་སེ་བྱུང་སྟེ། དེ་ནས་གཞིའི་གནས་ལུགས་རིག་པ་གི་ཐོག་ནས་ད་ན་ད་སྲོལ་རྒྱུན་དང་པོ་ངས་སྲོལ་རྒྱུན་ཡིག་ཆ་གཞི་བཞག་ཅིག་ཞུ་རེད་བ། ད་སྲོལ་རྒྱུན་ཡིག་ཆ་གཞི་བཞག་ཅིག་ནས་མར་ཞུས་སོང་ན། འཁོར་བའི་རྩ་བ་དེ་ལ་གང་ཟག་གི་བདག་འཛིན་ཡིན་པས། མཐའ་གཅིག་ཏུ་གང་ཟག་བདག་འཛིན་མ་གཏོགས་ཆོས་ཀྱི་བདག་འཛིན་འཁོར་བའི་རྩ་བ་ས་ནས་བཤད་ཀྱི་ཡོད་མ་རེད། དེ་ག་ནང་བཞིན་བྱས་ནས་ཆོས་ཀྱི་བདག་འཛིན་ལ་མཐའ་གཅིག་ཏུ་ཤེས་སྒྲིབ་ཡིན་པ་དེ་ཐལ་རང་སུ་ཡི་ལུགས་ལ་ཡིན་ནའི་གཅིག་པ་བྱས་ནས་བཤད་ཀྱི་ཡོད་རེད། དེ་ག་ནང་བཞིན་བྱས་ནས། དེ་ག་ནང་བཞིན་བྱས་ནས་ད་ལྟ་ཆོས་ཀྱི་བདག་འཛིན་ཟེར་དེ་གང་ལྟར་ཀྱང་དེ་མངོན་པ་ནས་བཤད་པའི་ཉན་ཐོས། ད་དེ་དཔེ་གལ་ཆེན་པོ་རེད། མངོན་པ་ནས་བཤད་པའི་ཉན་ཐོས་དེ་ལ། མངོན་པ་ནས་བཤད་པའི་ཉན་ཐོས་དགྲ་བཅོམ་པ་དེ་མཐའ་གཅིག་ཏུ་དགྲ་བཅོམ་པ་དངོས་གནས་རང་ཡིན་པ་བཞེད་ཀྱི་ཡོད་རེད། ད་དེ་དགྲ་བཅོམ་པ་མ་ཡིན་པ་རྩ་ནས་བཞེད་ཀྱི་ཡོད་མ་རེད། དེ་གཅིག་པ་རེད། ཐལ་འགྱུར་བའི་སྐབས་ནས་བཤད་པའི་དགྲ་བཅོམ་པ་གི་དགྲ་བཅོམ་པ་ཁྱད་པར་ག་གེ་ཅིག་ཡོད་མ་རེད། གཅིག་པ་གཅིག་སེང་བཞེད་ཀྱི་ཡོད་རེད། དེ་ག་ནང་བཞིན་བྱས་ནས་ཐར་པ་ཐོབ་པ་ལ་ལྟ་བ་མཐར་ཐུག་རྩ་ནས་རྟོགས་དགོས་ཀྱི་ཡོད་མ་རེད། ད་ལྟ་ང་ཡི་བརྗོད་གཞི་ལ་ཡོད་རེད་བ། ཐར་པ་ཐོབ་པ་ལ་དཔེར་ན་ང་ཚོ་ག་རེ་ཟེར་ན། ད་ནམ་རྒྱུན་དགེ་ལྡན་པའི་ཕྱོགས་ལ་ཡིན་ན་མངོན་རྟོགས་རྒྱན་གྱི་གཞུང་དེ་རང་བཞིན་པའི་གཞུང་བཞེད་ཀྱི་ཡོད་རེད། སྔ་འགྱུར་བའི་དེ་བཞེད་ཀྱི་ཡོད་མ་རེད། མངོན་རྟོགས་རྒྱན་གྱི་གཞུང་དེ་གཞུང་ཆེན་མོའི་དབུ་མ་གི་གཞུང་ལ་བཞེད་ཀྱི་ཡོད་རེད། གཞུང་ཆེན་མོའི་གཞུང་ལ། ད་དེ་གཞུང་དེ་ཐལ་རང་གང་གི་ལུགས་སུ་བཀྲལ་ནས་འགྲིག་གི་ཡོད་རེད། བྱས་ཙང་ཐལ་འགྱུར་བའི་ལུགས་ལ་ཡང་ཐེག་པ་གསུམ་གྱི་རྟོགས་རིགས་ཁ་ཁ་ཡོད་རེད། འདུག་སེ་ཡིན་པ་སོང་ཙང་ཨ་ནི་ད་དེ་དཀའ་ངལ་གང་ཡང་ཡོད་མ་རེད། དེ་ཐོག་ནས་ད་གང་ལྟར་བཞེད་སྟངས་ཐོག་ལ་སྲོལ་རྒྱུན་གཞི་བཞག་ན་དེ་འདྲ་ཞིག་རེད་ཟེར། ད་དེའི་ཐོག་ནས་དེ་ག་ནང་བཞིན་བྱས་ནས་ང་ཚོ་སད་དེ་ཉོན་མོངས་སྐྱེས་པ་ཡང་སྐྱེས་མ་བཞིན་དུ་ཅི་སྟེ་མེད་ཟེར་སྐད་ཆ་འདི་ཚོ་ལ་ཡང་རྟེན་འབྲེལ་ཡན་ལག་12་ལ་ཚིག་དང་གཉིས་ཡོད་རེད། འཁོར་བའི་རྩ་བར་གྱུར་པའི་ཐོག་མ་རིག་པ་དེ་བཞག་ནས། ད་འདུ་བྱེད་རྣམ་ཤེས་ནམ་རྒྱུན་ཚིག་དང་གཅིག་དང་། ཨ་ནི་མ་རིག་པ་ཁོ་རང་ནི་ཉོན་མོངས་ཅན་མ་ཡིན་པའི་མ་རིག་པ་དེ་བཞག་ལས། དེ་ནི་མངོན་པར་འདུ་བྱེད་པའི་ལས་དེ་ལ་ཟག་མེད་ཀྱི་ལས་བཞག་ནས་མཐར་བསམ་གྱིས་མི་ཁྱབ་པའི་འཆི་འཕོ་བ་བར་དུ་ཤེས་སྒྲིབ་ཁོ་རང་གི་ཐོག་ནས་རྟེན་འབྲེལ་ཡན་ལག་12་ཚིག་དང་ཆོས་ཡོད་རེད། ད་འདི་ལ་ནམ་རྒྱུན་ང་ཚོ་ཡན་ལག་12་སྐད་ཆ་མ་ཡིན་པ་བྱས། ད་འདིའི་འོང་དུས་ཙམ་པ་ལ་འདིའི་ནང་ལོགས་ཀྱི་སྲེད་པ་དང་ལེན་པ་དེ་སད་དེ་ཉོན་མོངས་སྐྱེས་པ་ཡང་སྐྱེས་མ་བཞིན་དུ་ཅི་སྟེ་མེད་ཟེར་གྱི་གསུང་ས་དེ། ད་འདི་སྲེད་པ་དེ་ཉོན་མོངས་ཅན་མ་ཡིན་པའི་སྲེད་པ་ལ་ད་མེ་ཕར་མི་ཤོར་དུ་བྲལ་ནས་འགྲོ་གི་ཡོད་རེད་བ་ལ། འོ་ད་འདི་གི་ཐོག་ནས་དེ་འདྲ་ཞིག་རེད། ད་གང་ལྟར་ཅང་འདིའི་ཐོག་ནས་ངས་དེ་ཙམ་གྱིས་འགྲིག་གི་འདུག་དྲན་གྱི་འདུག་ག་སོང་མང་ཆེ་བ་ད་དགོངས་བསྡད་ཀྱི་འདུག་བ། ལགས་སོ། དེ་འདྲ་ངས་གདན་རབས་40་ཐོག་ནས་བསམ་བློ་བཏང་ཡས། ད་གིན་གོང་དུ་ཨ་ནི་གཙོ་སྐྱོང་བ། ད་གིན་ངས་ཀྱི་གཙོ་སྐྱོང་བ་མཁན་རིན་པོ་ཆེས་གསུངས་སོང་ཨ། ད་ང་རང་ཚོ་ཅིག་གང་ཞིག་ལུང་ལས་མེད་བཞིན་དུ་དེ་ནི་མེད་ཕྱིར་གསུང་གི་ཡོད་རེད་དེ། ཡིན་ནའི་ལུང་འདི་ད་དྲང་པོ་བཤད་ཁ་བྱས་ན་རྒྱ་གར་གྱི་མཁས་པ་ནང་ནས་སེ་ཧྥི་འདྲ་པོ་སྤྱོད་འཇུག་གི་གཞུང་ལ་ཆེ་ཆུང་བློ་གྲོས་རེད་བ། ད་ཕལ་ཆེར་ང་ཚོ་ཚང་མས་ཁས་ལེན་དགོས་རེད། ད་ལྟ་ལེགས་སྦྱར་ལ་ཡོད་རེད། ཆེ་ཆུང་བློ་གྲོས་ཀྱི་འགྲེལ་པ་དེ། ཆེ་ཆུང་བློ་གྲོས་ཀྱིས་ག་རེ་དྲངས་རེད་ཟེར་འོང་དུས། གང་ཞིག་ལུང་ལས་ལམ་འདི་ནི་མེད་པར་ཅང་ཞིག་མེད་ཕྱིར་གསུངས་ཟེར་ཏེ། ལུང་ལས་ལབ་དུས་ཤེས་རབ་ཀྱི་ཕར་ཕྱིན་པ་ལས་ལུང་དྲངས་རེད། ད་གིན་གོང་དུ་མཁན་རིན་པོ་ཆེས་གསུངས་སོང་ང་། དེ་ག་རང་ཆགས་ཀྱི་ཡོད་རེད། དབང་བྱས་ན། ཕ་གི་རྩ་ནས་ཁས་མི་ལེན་མཁན་ཅིག་གིས་ལ། བྱས་ཙང་ད་འདི་ག་རེ་རེད་ཟེར་འོང་དུས། ད་ངས་བསམ་བློ་ཚད་ནས་ད་འདི་ཞིག་ག་བྱས་ན། ད་གང་ལྟར་ཟེར་འདི་འཕེལ་རིམ་གྱི་ཞུ་དགོས་འདུག་ངས་ལ་རེད་བ། ད་འདི་འཕེལ་རིམ་དུ་ཞུ་འོང་དུས། ད་ང་ཚོ་ད་ལྟ་གཞུང་འདི་སྤྱོད་འཇུག་ཡོང་དུས་ཞི་བ་ལྷ་ནས་བྱས་ནས་ཡར་བཅོམ་ལྡན་འདས་ཀྱི་བར་དུ་ཐུག་ཡ་གི་བཤད་ཀྱི་ཡིན། ད་དང་པོ་ཞི་བ་ལྷ་རང་གིས་ད་སྤྱོད་འཇུག་ཚང་མས་གཟིགས་བཞིན་པ་བྱས། ད་འདིའི་སྔོན་ལ་འགྲོ་ན་ཟླ་བ་གྲགས་པའི་གཞུང་ལ་འགྲོ་གི་ཡོད་རེད། ད་དུས་ཚོད་ཏག་ཏག་ཡོད་རེད། ཁོ་ཚོ་གོ་རིམ་ཏག་ཏག་བྱས་ནས་སྔ་ཕྱི་བར་མ་ཆད་པ། ངས་ད་ལྟ་དཔྱད་རྩོམ་ལ་དེ་ག་རང་འགྲིག་གི་ཡོད། དགོངས་པ་ཆུ་ནས་ནོར་མེད། དེ་ནས་ཟླ་བ་གྲགས་པ་ཡོད་རེད། ད་ཟླ་བ་གྲགས་པའི་སྔོན་ལ་ཅིག་གསལ་ཁ་སྤྲོད་ན་ལེགས་ལྡན་འབྱེད་རག་གི་རེད། ད་ལེགས་ལྡན་འབྱེད་ཀྱི་སྔོན་ལ་འགྲོ་ན་ཆོས་ཀྱི་གྲགས་པ་རག་གི་རེད། ཆོས་ཀྱི་གྲགས་པ་གི་སྔོན་ལ་ཕྱོགས་ཀྱི་གླང་པོ་རག་གི་རེད། ཕྱོགས་ཀྱི་གླང་པོ་གི་སྔོན་ལ་དབྱིག་གཉེན་རག་གི་རེད། དབྱིག་གཉེན་སྔོན་ལ་ཐོགས་མེད་རག་གི་རེད། ཐོགས་མེད་སྔོན་ལ་འཕགས་པ་ལྷ་རག་གི་རེད། འཕགས་པ་ལྷ་སྔོན་ལ་ཀླུ་སྒྲུབ་རག་རེད། ད་དུས་རབས་གཉིས་པ་སླེབས་ས་རེད། ད་དུས་རབས་གཉིས་པའི་གི་སྔོན་ལ། ཐེག་པ་ཆེན་པོ་གི་གཞུང་དེ་འདྲ་གི་དབུ་མ་ནང་བཞིན་བཤད་བསྡད་མཁན་གྱི་གཞུང་ཅིག་ད་ང་ཚོ་དད་པ་དག་སྣང་དེ་རེ་ཞིག་ངལ་གསོ་ཅིག་བརྒྱབ་བརྒྱུད་ནས་བསམ་བློ་བཏང་ན། ད་ཡོད་ན་རག་དགོས་སྐོར་ད་ཡིག་ཆ། ཡིག་ཆ་མ་རག་ན་ད་ང་དེ་འདྲ་དྲན་གྱི་འདུག་ཚོར་གྱི་འདུག་ཚོར་ཕན་གྱི་མི་འདུག་ཨ། ཡིག་ཆ་རག་དགོས་སྐོར་ད། ཡིག་ཆ་མེད་རེད། གང་ལྟར་ཀྱང་ད་ལྟ་དུས་ཚོད་དངོས་སུ་མཇལ་མེད་རེད་ད། ཤེས་བྱ་ལ་མེད་ཟེར་ངས་ནམ་ཡང་ཞུ་ཐུབ་ཡ་ཡོད་མ་རེད། ཡང་དངོས་སུ་མཇལ་མེད་རེད་ད། ད་མདོ་ནང་ལོགས་བསམ་བློ་བཏང་ནས་ཐེག་པ་ཆེན་པོ་གི་མདོ་10་ཐམ་པ་རག་རེད། དུས་རབས་དང་པོ་གི་མི་ད་དུས་རབས་གཉིས་པ་ལ་ཐེག་པ་ཆེན་པོ་གི་མདོ་10་གི་ནང་ནས་གལ་ཆེ་ཤོས་དེ་ག་རེ་ཡོད་སོང་ཙང་མདོ་སྡུད་པ་དེ་ཡོད་དེ་རེད། མདོ་སྡུད་པ་དེ་ད་མགོན་པོ་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་ཀྱི་ཁུངས་གཏུགས་ཡིན་པ་ཧ་ལམ་ད་ཚོད་དཔག་ཐུབ་ཀྱི་ཡོད་རེད། མདོ་སྡུད་པ་ད་ལྟ་ལེགས་སྦྱར་ལ་བཞུགས་ཡོད་རེད་བ། ད་མདོ་སྡུད་པ་མཉམ་དུ་ཐེག་པ་ཆེན་པོ་གི་མདོ་སྡེ་10་ཐམ་པ་སྐབས་དེ་དུས་རྒྱ་གར་ནས་རྒྱ་ནག་ལ་བསྒྱུར་ཡོད་པ་དེ་ཡིག་ཆ་དཔང་རྟགས་རག་གི་ཡོད་རེད། ད་འདི་མདོ་10་ནང་ཐེག་པ་ཆེན་པོའི་མདོ་ཤ་སྟག་རེད། ད་རྒྱ་ནག་ལ་དུས་རབས་12་པའི་སྐབས་སུ་བསྒྱུར་ཡིན་ན་རྒྱ་གར་རང་ལ་དུས་རབས་དང་པོ་གི་སྐུའི་ཡང་མ་ཆེ་སླེབས་ཡོད་པ་ད་ཧ་ལམ་ཚོད་དཔག་ཐུབ་ཀྱི་ཡོད་རེད་ད། གང་ལྟར་ཆ་ད་དུང་ང་ཚོ་འཇོག་དགོས་རེད་བ། བཅོམ་ལྡན་འདས་དུས་རབས་སྔོན་ལ་རེད་བ། སྤྱི་ལོ་མ་ཤར་གོང་ལ་བཞག་དོ་རེད། ང་ཚོ་ད་ལྟ་དུས་རབས་དང་པོ་ལ་འོང་དུས་ད་སྤྱི་ལོའི་སྐབས་ཀྱི་དུས་རབས་དེ་རེད་དེ་རེད། གང་ལྟར་ཆ་ད་འདུག་བྱས་ནས་བསམ་བློ་བཏང་གི་ཡོད་རེད་བ། ད་འདུག་བྱས་ནས་འགྲོ་འོང་དུས་མགོན་པོ་ཀླུ་སྒྲུབ་ཀྱི་སྔོན་ལ་འགྲོ་འོང་དུས་ད་ད་ལྟ་ད་མང་ཆེ་བ་ཡིག་ཆ་གཙོ་བོ་དེ་ད་གཅིག་ངས་ད་ལྟ་འདི་ལ་ཁུངས་གཏུགས་ས་ཡིན་ངས་བྱས་ན་རྒྱལ་པོ་མི་ལིན་ད་གིས་ཞུས་པའི་གི་ད་ལྟ་ད་མདོ་པཱ་ལི་གི་གཞུང་ན་ཡོད་བསྡད་མཁན་དེ་དང་ཨ་ནི་ད་མཛོད་གནས་དགུ་པ་ང་ཚོ་ད་བདག་མེད་ཀྱི་སྐད་སྐོར་ཅིག་ཡོད་རེད་བ། འདི་གཉིས་ལ་སོགས་ཁུངས་གཏུགས་ཡོད། ད་མཛོད་གནས་དགུ་པ་དེ་སྤྱིར་བཏང་ད་དུང་ད་མཛོད་རང་འགྲེལ་དེ་ཨིན་ཇི་ཡིན་མིན་ལ་རྩོད་པ་ཡོད་རེད། ད་འདི་ད་ངས་མཐའ་གཅིག་པུ་གང་ཡིན་ཞུ་ཤེས་ཀྱི་མི་འདུག་རྩོད་པ་ཡོད་རེད། གང་ལྟར་ཟེར་མཛོད་གནས་དགུ་པ་ནང་ལོགས་ལ་སྟོན་པས་གསུངས་པའི་བདག་མེད་དེ་འདི་རེད་ཅེས་ནས་བསྟན་ཡོད་རེད་ཁོ་རང་། ད་འདི་མཁས་པ་དེང་སང་ཕྱི་གི་མཁས་པ་ཞིབ་འཇུག་མང་ཆེ་བ་གིས་འདི་དངོས་གནས་རང་སྟོན་པས་གསུངས་པ་ལོས་ཡིན་བསམ་བསམ་ཅིག་དགོངས་མཁན་ཡོད་རེད། ད་འདི་ལ་གསུང་སྟངས་དེ་ག་རེ་ཡོད་རེད་ཟེར་ན་བཅོམ་ལྡན་འདས་ཀྱིས་བདག་མེད་བསྟན་སྟངས་དེ་དཔེར་ན་སྟག་མོ་གིས་རང་གི་ཕྲུ་གུ་ཁྱེར་སོང་ནང་བཞིན་རེད་གསུངས་ཡོད་རེད། ད་ང་རང་ཚོ་ནང་བཞིན་དཔེ་མི་སྲིད་ཀྱི་ཟབ་པ་དང་བྱ་ཆོག་སྐད་ཆ་ཁོ་རང་ཡོང་མ་རེད། དྲང་པོ་བཤད་ན། ཆོས་ཀྱི་བདག་མེད་དང་གང་ཟག་གི་བདག་མེད་ཀྱི་ཐ་སྙད་ཁོ་རང་ཡོང་མ་རེད་འདི་སྐབས་སུ་ད། ཡིག་ཆ་གཞི་བཞག་བྱས་ན་བཟོ་གི་ཡོད་རེད་ད། ཡིག་ཆ་གཞི་བཞག་བྱས་ན་རྩ་ནས་ཡོང་མ་རེད། སྤྲོས་བྲལ་ཟེར་ཅི་ཅི་ནི་ནི་སྐད་ཆ་ད། མདོར་ན་ཇི་ཙམ་ཇི་ཙམ་ཟབ་པ་དང་རྒྱ་ཆེ་བ་ཤེས་པ་དེ་ཙམ་དེ་ཙམ་གྱི་རྗེས་མ་སླེབས་རྒྱུ་ཡིན་པ་ད་གཞུང་ཁོ་རང་གི་གོ་རིམ་སྒྲིག་ཡོང་གི་འདུག་ད་གང་ལྟར་ཆ་འདི་ནང་ལོགས་ལ་ད་མང་བསྟན་བསྟན་གི་ཡོད་རེད་བཅོམ་ལྡན་འདས་ཀྱིས། ཨ་ནི་ཕྱོགས་གཅིག་ནས་བཅོམ་ལྡན་འདས་ཀྱིས་མཁྱེན་མ་མཁྱེན་སྐད་ཆ་ཁ་ཁ་རེད་བ། ཡིན་ནའི་བཅོམ་ལྡན་འདས་ཀྱིས་བསྟན་འོང་དེ་ད་སྐབས་དེ་དུས་ཀྱི་སྤྱི་ཚོགས་དང་ཡུལ་དང་དུས་དང་ཚང་མ་བསྟན་འོང་དེ་བསྟུན་དགོས་འོང་དེ་སྐབས་དེ་གི་སྟོན་ཤ་ཤ་གི་བདག་མེད་ཟེར་ན་ཡང་ཆོས་ཀྱི་བདག་མེད་གང་ཟག་བདག་མེད་སྐད་ཆ་ག་སྐད་ཆ་ཡོང་མ་རེད། ཡིན་ན་ཡང་ང་ཚོ་རྗེས་མ་དུས་ཚོད་ཀྱི་ཡག་ཅིག་ཕ་གི་ཅིག་ག་འདྲ་རེད་འདུག་ཕ་དགོངས་པ་བཞེས་ན་ད་གང་ཟག་བདག་མེད་དེ་ཆགས་སྡོད་ཀྱི་ཡོད་རེད། དེ་ནས་དེ་ག་ནང་བཞིན་དེ་ནས་ད་ལྟ་མི་ལིན་ད་གི་རྒྱལ་པོ་མི་ལིན་ད་གིས་ཞུས་པའི་གི་ད་འདི་དེ་ད་པཱ་ལིའི་ཡིག་ཆ་ད་མཇལ་ཐུབ་པའི་པཱ་ལིའི་ཡིག་ཆ་ད་འདི་འདུག་འདུག་དེ་ཡིན་ནའི་ད་བོད་སྐད་དུ་དེ་སྔ་བསྒྱུར་ཡོང་མ་རེད་བ། ཡིན་ནའི་དེང་སང་ད་ང་ཚོ་ད་ལྟ་རྒན་བློ་བཟང་རྡོ་རྗེ་འདི་ཕེབས་འདུག་ད་ཁོང་རྣམ་པ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་ཚོ་བོད་ཡིག་ཐོག་ལ་མཇལ་ཡས་པ་ཅིག་བྱུང་བ་རེད། ངས་འདི་ག་རང་ཁུངས་གཏུགས་ནས་མ་ད་ཕ་གི་ཅིག་བཞག་ཡོད་རེད་བ། ད་འདི་ནང་ལོགས་ལ་གང་ལྟར་ཀྱང་ང་ཚོ་ཤིང་རྟ་གི་རིགས་པ་ཚོ་དཔེ་གསལ་པོ་གསལ་པོ་ཡོད་རེད། ངས་འདི་ཚང་མ་བགྲངས་ཡོད། ཡིན་ནའི་གྲངས་ཀ་ཡོང་མ་རེད། ད་འདི་ཚོ་ཕར་བཏང་འོང་དེ་དེ་ནས་མགོན་པོ་ཀླུ་སྒྲུབ་ཀྱིས་འདི་ནས་སུ་བྱས་ནས་ད་ཤིང་རྟ་རྣམ་ལྔའི་རིགས་པ་ཟེར་ཁྱེར་སླེབས་པའི་བཟོ་འདྲ། རྣམ་ལྔ་འདི་ལ་ད་དབྱིབས་དང་འདི་ཕར་གནས་མེད་བྱས་ནས་ཟླ་བ་གྲགས་པ་གི་རྣམ་བདུན་བྱས་ནས་གང་ཚོད་འགྲོས་དེ་འདྲ་ཅིག་རེད་བ། ད་མདོ་དོན་ཡང་ནི་ངས་ག་རེ་ཞུ་དགོས་རེད་ཟེར་འོང་དུས་བསམ་པ་ལ། མགོན་པོ་ཀླུ་སྒྲུབ་ཀྱི་སྔོན་ལ་བཅོམ་ལྡན་འདས་ད་དུས་རབས་སྤྱི་ལོའི་དུས་རབས་མ་ཤར་གོང་གི་དུས་རབས་ལྔ་པ་ལ་བཅོམ་ལྡན་འདས་སྐུ་དངོས་སུ་ཕེབས་ནས་མགོན་པོ་ཀླུ་སྒྲུབ་ཕེབས་ཕེབས་ཀྱི་བར་དུ་ཧ་ལམ་ལོ་500་600་ཨ་མ་ཅིག་འདུག་བ། འདིའི་ནང་ལས་ལ་ད་ཡོད་རྒྱུ་གི་ནང་པ་སངས་རྒྱས་པ་ཅིག་ཡོད་རེད། ད་ཐེག་པ་དམན་པ་ཆེ་ཆུང་སྐད་ཆ་བཤད་དགོས་ཡ་མི་འདུག་འདི་བཤད་ན་ཡོང་ཡ་ཁོ་རང་ཡོང་མ་རེད། སྐབས་དེ་དུས་ལ་ཐེག་པ་ཆེ་ཆུང་གི་རྣམ་གཞག་མེད་བཞིན་དུ་ཐེག་པ་ཆེ་ཆུང་སྐད་ཆ་ག་འདྲ་བཤད་དགོས་རེད། སྐབས་དེ་དུས་ལ་མདོ་དང་སྔགས་ཀྱི་སྐད་ཆ་མེད་བཞིན་དུ་མདོ་དང་སྔགས་ཀྱི་སྐད་ཆ་ག་འདྲ་བཤད་དགོས་རེད། སྐབས་དེ་དུས་ཡོད་རྒྱུ་གི་ཆོས་དེ་གང་ལྟར་ཀྱང་ཡོད་རྒྱུ་འདི་ཚོ་རེད་ད། མང་ཆེ་བ་ད་ལྟ་པཱ་ལིའི་གཞུང་ལུགས་འདི་ཚོ་ཆགས་བསྡད་རེད། བྱས་ཙང་འདི་ཚོ་ལ་ཡོད་རྒྱུ་གི་འཛིན་མཚམས་འདི་གི་ཞུ་མ་ད་མགོན་པོ་ཀླུ་སྒྲུབ་ནས་མར་བྱས་ནས་ད་ཐེག་པ་ཆེན་པོ་གི་མདོ་སྡེ་10་ལ་སོགས་པ་ངས་ད་གིན་གོང་དུ་ཞུ་མ་ཐག་པ་ད་དཔེར་ན་ཅིག་ལ་སོགས་པ་དང་ཨ་ནི་རྩ་བ་ཤེས་རབ་ལ་སོགས་ཟེར་འོང་འདི་ད་ཕན་ད་ཁྱད་པར་དུ་དཔེར་ན་དབུ་མ་རྩ་བ་ཤེས་རབ་ནང་ལོགས་ད་སློབ་དཔོན་ཀླུ་སྒྲུབ་ཀྱི་ཞུ་བོ་ག་རེ་བ་ཉན་བསྡད་པ་དེ། གལ་ཏེ་ཆོས་ཀུན་སྟོང་གྱུར་ན། ག་རེ་གོ་འབྱུང་བ་མེད་ཅིང་འཇིག་པ་མེད། འཕགས་པའི་བདེན་པ་བཞི་པོ་ཡང་། ཁྱད་ལ་མེད་པར་ཐལ་བར་འགྱུར། ཐལ་བ་བཞི་པོ་བཏང་འོང་འདི། ད་གནའ་སྔ་མོ་གི་ཉན་ཐོས་དེ་ཚོ་ག་འདྲས་ཞིག་འགྲོ་དགོངས་ས་རེད། དེ་དགོངས་པ་བཞེས་དགོས་ར་ང་ཚོ། ད་དེ་འདི་ནས་བཤད་བཀའ་འཁྲུག་མ་འགྲོ་རང་འགྲོ་ར། ད་དེ་འདྲ་ཅིག་དཀའ་ངལ་ཡོད་ཀྱི་ཡོད་ཀྱི་ལ་གང་ཕྱིར་ལུང་ལས་མེད་བཞིན་དུ་ཟེར་ཏེ་ལུང་དེ་ལ་ཤེས་རབ་ཀྱི་ཕར་ཕྱིན་པ་ལས་དྲངས་ན་ད་ག་བ་སླེབས་སོང་། དེ་ད་ཁྱོད་ནི་ད་དེང་སང་མཁས་པའི་ཞིབ་འཇུག་བྱས་ན་ཁྱོད་ལོག་ཡོད་མ་རེད་ཟེར་མདོར་ན་ད། ད་མི་ལོག་ས་ལ་མི་ལོག་ས་ཟེར་དགོས་རོ། ད་ང་རང་ཚོ་སྐབས་རེ་ལ་རྒྱ་གར་འཕགས་པའི་གི་གཞུང་ལ་ཐུག་འོང་དེ་ཡིད་ཆེས་ཐག་ཆད་ནས་འགྲོ་བཞག་གི་འདུག་བ། ད་འདི་ཡན་ཆད་ཁྱོད་ནི་འགྲོ་མི་དགོས་ཡ་འདྲ་པོ་ཅིག་ཧ་ལམ་མཐའ་ལ་ཐུག་པའི་བཟོ་འདྲ་པོ་ཅིག་མཐའ་ལ་ཐུག་ཡོད་མ་རེད། རྒྱ་གར་ན་བཞེས་ཀྱི་མི་དེ་ཡང་གང་ཟག་ཅིག་རེད་བ། མི་ཅིག་རེད་བ། ནོར་བ་ཡོང་ཆོག་རེད་བ། བོད་ལ་འདི་ལས་ཡག་ག་མཁས་པ་དཔེ་མང་པོ་བཤད་ཡོད་རེད། བྱས་ཙང་ད་ཆོས་ཀྱི་ཕ་གི་འཕེལ་རིམ་འདི་རྒྱ་གར་ལ་ཆགས་ཡོད་རེད། བོད་ལ་ཡང་ཧ་ཅང་ཅག་ཆགས་རེད། གཅིག་པ་ཆགས་བསྡད་རེད། ད་གང་ལྟར་ཆོས་འདུག་སེ་བྱས་ནས་ཆགས་འོང་དུས་བསམ་པ་ལ། ད་འདི་དཀའ་ངལ་འདི་སླེབས་འོང་དུས་དངོས་གནས་བྱས་ན་མཁས་པ་མང་ཆེ་བ་གིས་དེང་སང་ག་རེ་གསུངས་སོང་། གང་ཕྱིར་ལུང་ལས་ཟེར་བའི་ལུང་འདི་འཕགས་ལམ་ཡན་ལག་བརྒྱད་ལ་སྦྱར་གྱི་འདུག་ཨ། འཕགས་ལམ་ཡན་ལག་བརྒྱད་ལ་དབུ་མ་ཟེར་སྦྱར་བཞག་པ་དེ་གཞུང་ལུགས་རྙིང་པ་དཔེ་མང་པོ་ཡོད་རེད། དུས་རབས་བཞི་པ་ལྔ་པ་དེ་བ་ལ་ཡོད་བསྡད་མཁན་རེད་བ། དཀོན་མཆོག་བསྟན་འཛིན་ད་སྐར་མ་གཉིས་ཙམ་མ་གཏོགས་མི་འདུག་དེ་ནང་ལ། ལགས་སོ། ད་དེ་འདྲ་ཡོད་རེད། ད་གང་ལྟར་ཆགས་འདུག་སེ་འོང་དུས། ད་ང་ཕ་གི་ཅིག་བདག་མེད་ཀྱི་སྐོར་འདི་ད་བྱེད་སྟངས་དེ་འདྲ་ཞིག་རེད་ཤག་ཟེར་ད། ད་འདི་འོང་དུས་བསམ་པ་ལ་སྔ་མ་སྔ་མ་དེ་ས་བོན་དེ་ནས་ད་ཡར་ཡར་ཐུག་ན་བདེན་བཞི་སྒང་ལ་ཐུག་འགྲོ་གི་འདུག་བ། བདེན་བཞི་རང་ཁོ་རང་ཏིག་ད་འཕེལ་རིམ་དང་དེ་འདྲ་གི་ཐོག་ནས། དཔེར་ན་གཞི་གནས་ལུགས་རིག་པ་གི་འཕེལ་རིམ། ལམ་རྣམ་འགྲེལ་རིག་པའི་གི་འཕེལ་རིམ། འབྲས་བུ་མྱང་འདས་རིག་པའི་གི་འཕེལ་རིམ། ད་འདི་མི་འདྲ་བ་མི་འདྲ་བ་ཡོང་ནས་ད་ང་ཚོ་ད་ལྟ་བར་དུ་ལ་ད་ང་རང་ཚོ་ད་ཚང་མ་གི་དུས་རབས་ཟླ་བ་གྲགས་པ་གི་རྗེས་སླེབས་ཡོང་དུས་ཙམ་པ་ལ་དུས་རབས་བདུན་པ་བརྒྱད་པ་གི་རྗེས་ཀྱི་ད་སྐད་ཆ་རེད་བ། ད་འདིའི་རྗེས་ནས་མར་སྐད་ཆ་བཤད་འོང་དུས་ད་དུང་ངས་སྔ་འགྱུར་ནས་མར་བཤད་འོང་དུས་ད་ང་རེ་ཞིག་སྔ་འགྱུར་གྱི་སྐད་ཆ་བཤད་དགོས་ཁོ་རང་རྙིང་མའི་ཁུངས་ནས་ཡོང་དུས། ཨ་ནི་མཁན་སློབ་ཆོས་གསུམ་ནས་བཟུང་ནས་ཁུངས་དྲངས་ཡས། ད་སྔ་འགྱུར་གྱི་མཁས་པ་ཀློང་ཆེན་མན་ཆད་ཁྱོན་ནས་དྲངས་མེད་ངས། མི་དྲངས་ཡས་དེ་མ་དགོས་པའི་རྒྱུ་མཚན་མ་རེད། ཕྱོགས་གཅིག་ན་དྲངས་ས་ཡོད་མ་རེད། གཉིས་ནི་ད་སྔ་འགྱུར་བ་ཟེར་དེ་འོ་ནི་མཁས་པ་རྙིང་པ་དྲངས་དགོས་རེད་བ། རྙིང་མ་ཟེར་མིང་ཁོ་རང་རྙིང་མ་ལབ་དེ་རེད་བ། རྙིང་མ་ཟེར་གི་ཟེར་གི་ལ་དེང་སང་ད་ང་ཚོ་མི་ཕམ་དུ་གཞུང་དུ་ཨ་ཤེ་ཡང་ཤེ་དྲངས་དེ་གི་དོ་ང་དེ་ཁྱད་མཚར་དུ་ཚོར་གི་འདུག་དྲང་པོ་བཤད། རྙིང་མ་ཟེར་དེ་ད་ཁོ་ག་རེ་ཆོད་དོ་ནས་ང་ཚོ་རྙིང་མ་ཟེར་དེ་དངོས་གནས་བྱས་ན་དུས་རབས་11པའི་སྔོན་གྱི་ཡིག་ཆ་རྐྱང་རྐྱང་དྲངས་ཡོད། ད་ངས་ས་བཅད་དེ་ལ། མཁན་སློབ་ཆོས་གསུམ་དྲངས་ཡོད། གསུང་པ་གི་དྲངས་ཡོད། གུ་རུ་རིན་པོ་ཆེ་གི་གསུང་གསང་ཤོས་དེ་མན་ངག་ལྟ་བའི་ཕྲེང་བ་དང་ཐབས་ཤེས་པདྨའི་ཕྲེང་བ་ད་ལྟ་ཏུན་ཧོང་ཡིག་རྙིང་ལ་རག་རེད་བ། ཐབས་ཤེས་པདྨའི་ཕྲེང་བཅུ་ཕྲེང་འདི་ནི་གསང་མ་གསང་ཆེ་དྲངས་ཡོད། གཏེར་གྱི་སྐད་ཆ་ཡོང་མ་རེད་ད། དེ་ཐུགས་དོགས་དགོས་མ་རེད། རྙིང་མ་ལ་ད་དུང་གཏེར་ཟེར་ཉ་རེ་ཉོ་རེ་བཤད་ཡོད་རེད་བ། དེ་རྗེས་མ་སྐད་ཆ་རེད། སྐབས་དེ་དེ་ལ་གཏེར་སྐད་ཆ་ཡོང་མ་རེད། འདི་སྐད་ཆ་ལ། དེ་གཙང་མ་རེད། གཏེར་གྱི་སྐད་ཆ་ཡོང་མ་རེད་ཁྱོན་ནས། དེ་ག་ནང་བཞིན་ནས་སྐ་ཅོག་ཞང་གསུམ་གཞུང་རེ་རེ་ཁུངས་གཏུགས་ནས་དྲངས་ཡོད། འདིའི་རྗེས་ལ་གཉན་དཔལ་དབྱངས་དཔེ་མཁས་པ་ཆེན་པོ་ཆགས་ཡོད་རེད། ཁོང་གི་གསུང་ད་ལྟ་ཐུགས་ཀྱི་སྒྲོན་མ་ལ་སོགས་པ་སྒྲོན་མ་དྲུག་ཚང་མ་ང་ཚོ་བསྟན་འགྱུར་ལ་ཡོད་རེད། ད་ལྟ་འདི་ལ་བདག་མེད་ཀྱི་རྣམ་གཞག་ངས་ཚང་མ་དྲངས་ཡོད། འདི་གི་རྗེས་ལ་ཨ་རོ་ཡེ་ཤེས་འབྱུང་གནས་ཐེག་ཆེན་རྣལ་འབྱོར། གཞུང་སྐད་གལ་ཆེན་ཆགས་དེ་རེད། གཞུང་རྙིང་པ་དུས་རབས་11པ་སྔོན་གྱི་ཡིག་ཆ་རྐྱང་རྐྱང་རེད། འདི་དྲངས་ཡོད། འདི་ནི་མར་རྗེས་ནས་ད་ངས་དུས་རབས་11པའི་རྗེས་ལ་དྲངས་འོང་དེ་རོང་ཟོམ་དང་འདི་ཚོ་ལ་དྲངས་འོང་དེ་ད་འདི་ཚོ་ལ་ད་གིན་ཞུ་བ་ནང་བཞིན་བྱས་ནས་ད་རང་ཕ་གི་ཅིག་སྔ་འགྱུར་གྱི་ཞེ་ས་མིན་ནས་གསལ་གསལ་ཐིག་དེ་བཀོད་ཡོད་རེད། དེ་ནས་ལགས་སོ། ད་དུས་ཚོད་བྱུང་ན་ངས་ད་གིན་ཞུ་མཁན་དེ་རེད་ལ། དུས་ཚོད་བྱུང་ན་ཁ་སང་རྒན་དཔལ་ལྡན་གྲགས་པས་དྲི་བ་གསུངས་སོང་བ་ལ། ལོ་ལོ་ལོ། ད་འདི་གསོ་སྐྱོང་བ་གིས་ག་འདྲ་ཞིག་དགོངས་ཀྱི་འདུག་ངས་བརྗོད་ན་འདི་ཐོག་ནས་ཞུ་དགོས་བསམ་སོང་། ད་འདི་ག་འདྲ། ལགས་སོ། ནི་ཏོག་ཏོག་ཅིག་སྐར་མ་1ནང་གསུང་ཐུབ་ན་གཅིག་གསུང་རོགས་གནང་ནི། ལགས་སོ། ད་ཁ་སང་ཡོངས་ཀྱི་དགེ་བའི་བཤེས་གཉེན་ཆེན་པོ་རྒན་དཔལ་ལྡན་གྲགས་པ་མཆོག་གིས་དཔེ་མི་སྲིད་ཀྱི་ཐུགས་བརྩེ་ཆེན་པོའི་སྒོ་ནས་བཀའ་འདྲི་གནང་གི་འདུག་ཨ། རྫོགས་ཆེན་ཟེར་ཞིག་འདུག་ཡོད་པ་ད་ཁོང་གིས་མཁྱེན་གྱི་ཡོད་རེད་བ། ཡིན་ནའི་དེང་སང་ཁ་ཤས་ཀྱིས་རྫོགས་ཆེན་རྒྱ་གར་ལ་ཡོད་མ་རེད། ཨ་ནི་ད་གར་སོ་ཁ་སང་གར་གོ། ད་དེང་སང་ད་དགྲ་ཇག་གི་སྐད་ཆ་རེད་བ་ལ། བོན་པོ་ཁ་ཤས་ཀྱིས་ཅི་ཞིག་ནས་རྙིང་མ་བཀུར་རེད། ད་འདི་ད་སྐད་ཆ་དེ་ག་ཟེར་བ་རེད་བ། ད་གང་ལྟར་ཆ་འདིའི་ཐོག་ནས་དེ་འདྲ་རེད། འདིའི་ཐོག་ལ་རྫོགས་ཆེན་ཟེར་དེ་ཐ་སྙད་ཡོད་པ་འདི། ད་ང་རང་ཚོ་དེང་སང་ལག་ཐོགས་ཁ་པར་རེ་རེ་ཡོད་རེད། འདི་བསྟན་འགྱུར་ལ་གཟིགས་དང་། ལམ་རིམ་འཇམ་པའི་ཞལ་ལུང་། ད་ལྟ་ང་ཚོ་སངས་རྒྱས་ཡེ་ཤེས་ཞབས་ཀྱི་ལམ་རིམ་འཇམ་པའི་ཞལ་ལུང་ནང་ལ་རྫོགས་པ་ཆེན་པོ་སྤྱི་ཡི་ཡེ་ཤེས་བཅུ་ཡོངས་སུ་དག་པ་རྡོ་རྗེ་འཆང་ཆེན་པོ་དཔེ་གསལ་པོ་འདུག་ཨ། ད་འདི་ཡིན་ནའི་རྩ་འགྱུར་རེད། རྙིང་མ་མ་རེད། ཡིན་ནའི་ངས་ཁུངས་ངོ་མ་འདི་དྲངས་མེད། ཁུངས་ངོ་མ་དེ་ག་རེ་དྲངས། གསང་བ་སྙིང་པོ་དྲངས་ཡིན། རྒྱུད་གསང་བ་སྙིང་པོ་ལ། རྒྱུད་གསང་བ་སྙིང་པོ་ལ་ཡོད་རེད། རྒྱུད་གསང་བ་སྙིང་པོ་ལ་སྔ་འགྱུར་ཕྱི་འགྱུར་གཉིས་ཀ་ཡོད་རེད། ད་འདི་དོགས་པ་མི་འདུག་ཁས་ལེན་དགོས་མ་དགོས། སྔ་འགྱུར་ཡོད་པའི་ཆ་ནས་སྔ་འགྱུར་རྙིང་མའི་གི་ལོས་ཁས་ལེན། ཕྱི་འགྱུར་ཡོད་པའི་ཆ་ནས་ཕྱི་འགྱུར་གྱི་ལོས་ཁས་ལེན། ཕྱི་འགྱུར་དེ་ཐར་ལོ་ཉི་མ་རྒྱལ་མཚན་རེད། ཐར་ལོ་ཉི་མ་རྒྱལ་མཚན་གྱིས་དུས་རབས་13པ་ལ་བསྒྱུར་རེད། འདི་བསྒྱུར་དེ་ཡོད་རེད། ད་སྡེ་དགེ་བཀའ་འགྱུར་ལ་ཡོད་མ་རེད། ཡིན་ནའི་ང་ཚོ་སྡེ་དགེ་བཀའ་འགྱུར་ལ་མེད་ནི་མེད་པའི་ཆགས་ཀྱི་མ་རེད་བ། བཀའ་འགྱུར་དཔེ་མང་པོ་ཡོད་རེད། བསྟན་འགྱུར་ཡིན་ན་ཁག་ལྔ་མ་གཏོགས་ཡོད་མ་རེད། ད་སྡེ་དགེ་བཀའ་འགྱུར་ལ་ཡོད་མ་རེད་ན། དེ་པེ་ཅིན་བཀའ་འགྱུར་ལ་ཡོད་མ་རེད། ག་པར་ཡོད་རེད་ཟེར་ན་ཕུག་བྲག་བཀའ་འགྱུར་ལ་ཡོད་རེད། ཕུག་བྲག་བཀའ་འགྱུར་དེ་ད་ལྟ་ཀརྨ་པ་གསུམ་པ་རང་བྱུང་རྡོ་རྗེ་གི་བླ་མ་འབྲུག་ཆེན་ཨུ་རྒྱན་པ་གི་དགོན་པ་ལ་བསྒྲིགས་ཡོད་རེད། འདི་ལ་ཨ་ནི་གསང་སྔགས་དེ་གསང་བ་སྙིང་པོ་གསར་རྙིང་གཉིས་ཀ་བསྒྲིགས་བཞག་ཡོད་རེད། ད་ཐར་ལོ་ཉི་མ་རྒྱལ་མཚན་རྙིང་མ་མ་རེད། གསར་མ་བ་གི་ལོ་ཙཱ་བ་རེད། དུས་རབས་13ལ་རེད། ཀློང་ཆེན་གྱི་གཉེན་ཟེར་བ་ལ། ཁོ་གིས་དེ་ནས་ས་བཅད་གསང་བ་སྙིང་པོ་ལེའུ། ས་བཅད་ལེའུ་22ཡོད་རེད། ལེའུ་22ཙམ་མ་ཟད་ཕྱི་མའི་རྒྱུད་ཡང་བསྐྱར་ལེའུ་གཉིས་གསུམ་གནས་མེད་ཙམ་ཚང་མ་བསྒྱུར་ཡོད་རེད། སྔ་འགྱུར་ལ་ཕྱི་མའི་རྒྱུད་དེ་ཡོད་མ་རེད། རྩ་རྒྱུད་མ་གཏོགས།